ཁྱོད་ཡག་འདུག་ད། དངོས་གནས་རེད་གི་མི་འདུག་ཁྱོད་ཡག་འདུག་ད། ཀླད་པ་གི་སྟེང་དུ་ཡོད་པ་ད། གཙོ་བོ་དེར་ད་ངས་ད་ཅི་དྲི་བ་འདྲ་པོ་དང་རེ་བ་འདྲ་པོ་དེ་རེད། རེད། རེད་བ། ཚང་མ་བགྲོ་གླེང་རེད་བ། དེ་རེ་བ་ག་རེ་རེད་ཟེར་ན། སྐད་ཆ་གོ་བ་རྡོག་རྡོག་ཅིག་ཨོ། རྣམ་ཤེས་དེ་ཀླད་པ་ལ་བརྟེན་ནས་མ་རེད་ད་ཟེར། ང་ཚོ་གི་ནང་ཆོས་ནས་དཔེ་བཞག་ན་རྣམ་ཤེས་ཟེར་གི་འདི་འདྲ་ཅིག་འདོད་གི་ཡོད་རེད་ད་ཟེར། ཚན་རིག་དང་མཐུན་ན་འདྲ་མ་མཐུན་ན་འདྲ། གཙོ་བོ་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་ང་ཚོ་གི་ནང་ཆོས་ཀྱི་ཅིག་རླུང་གི་རྣམ་པར་ཤེས་པ་ཟེར་ཡ་འདྲ་པོ་དང་། བསགས་སྦྱང་རིག་པ་ཟེར་ཡ་འདྲ་པོ། ལས་རྒྱུ་འབྲས། ལས་བདེ་སྡུག་ཟེར་ཡ་འདྲ་པོ་དེ་ཚང་མ་རྣམ་ཤེས་སྒང་ལ་བག་ཆགས་བཞག་དེ་རྒྱུ་བསགས་ནས་འབྲས་བུ་མྱོང་དགོས་པ་རེད་ཟེར་ཡ་འདྲ་པོ་དེ། གོ་བ་རྡོག་རྡོག་ཅིག་ང་ཚོ་ལ་སྤྲད་རེ་བ་རྒྱབ། འོ་ན་སེམས་ཅན་ལས་མ་གཏོགས་ཀླད་པ་མེད་དེ་ག་རེ་རེད། ང་ཚོ་མི་ལ་ཚེ་ཡོད་མ་རེད། སེམས་ཅན་ལས་མ་གཏོགས་ཀླད་པ་མེད་དེ་ག་རེ་རེད། ཨ་དེ་རེད། སེམས་ཅན་ལ་མ་གཏོགས་ཀླད་པ་མེད་རེད། སེམས་ལས་མ་གཏོགས་ང་ཚོ་ཀླད་པ་ལ་བརྟེན་ནས་སེམས་གྲུབ་པ་ཡིན་ན་གཞན་མི་གཞན་ལ་སེམས་ཡོད་ཀླད་པ་ཡོད་དགོས་རེད། ཡོད་མ་རེད། དེ་མ་གཏོགས་སེམས་ཅན་ལས་མ་གཏོགས་ཀླད་པ་དང་དབང་རྩ་མེད་པ་དེ་ག་རེ་རེད། དེ་ཅི། རྣམ་ཤེས་མེད་པ་སྒྲུབ་བྱེད་ཏག་ཏག་འགྲོ་གི་འདུག་དེ་ཏག་ཏག་འགྲོ་གི་བསམ་བློ་གཏོང་རྒྱུ་མེད་པའི་རེད། ཀླད་པ་མེད་པའི་རྒྱུ་མཚན་རེད། དེ་ཀ་བ་ཁོ་རང་ངུ་ཚོ། སེམས་ཅན་ལས་མ་གཏོགས་ཀླད་པ་མེད་དགོས་དོན་སེམས་ལ་བརྟེན་ནས་ཀླད་པ་འབྱུང་བ་དེར་དེ་གྲུབ་ཀྱི་ཡོད་རེད། དེ་དཔེ་ཆ་དེ་འདྲ་རེད་ད། དེ་མིན་ན་ད་ང་ཚོ་ཉོ། གཞན་པ་དེ་ཚོ་ལ་ཀླད་པ་ཡོད་དགོས་རེད། ང་ཚོ་ཟ། དཔེ་བཞག་ན་རྡུལ་གྱི་གྲུབ་སྟངས་གཅིག་པ་རེད། ཀ་བ་དང་ང་ཚོ་ས་རྡོ་རིགས་འདྲ་ཚང་མ་གྲུབ་སྟངས་གཅིག་པ་རེད། ཡིན་ན་ཡང་ང་ར་ལས་ང་ཚོ་ཆུ་ཉོ་ཨ། རྡུལ་ཤིང་དང་ཀླད་པ་གྲུབ་སྟངས་གཅིག་པ་རེད། རྡུལ་གྱི་ངོས་ནས་བཤད་ན་གྲུབ་པ། རྡུལ་ཤིང་དང་ཀླད་པ་གྲུབ་སྟངས་གཅིག་པ། ལྕགས་དང་ཀླད་པ་གྲུབ་སྟངས་གཅིག་པ་རེད། མར་རྡུལ་གྱི་སྟེང་ནས་བཤད་པ་ཡིན་ན་གྲུབ་སྟངས་གཅིག་པ་རེད། རྡུལ་རྫས་ཀྱི་སྟེང་ནས་བཤད་ན་གྲུབ་སྟངས་གཅིག་པ་རེད། ཀླད་པ་ཡོད་པའི་མི་ཞིག་ཡིན་ན་ཀླད་པ་མེད་ང་ཆུ་ཉོ་ཨ། མ་རེད་མ་རེད། ང་ཚོ་གི་ཁམས་དམར་ནད་ལས་གྲུབ་པ་རེད། ཁམས་དམར་ནད་དེ་དང་པོ་ངོ་བོ་དེ་གང་གཅིག་གི་ངོ་བོ་ཡང་གྲུབ་ཡོད་མ་རེད། རེད་མ་རེད། ང་ཆུ་ཉོ་ཨ། མ་རེད་མ་རེད། དེ་མ་རེད། གང་ག་ནི་གཅིག་གི་ངོ་བོ་ཡང་ཤ་དང་རུས་པ་དང་ཀླད་པ་དང་གཅིག་གི་ངོ་བོ་ཡང་གྲུབ་ཡོད་མ་རེད། རེད་མ་རེད། ག་དེ། ང་ཚོ་གི་རྒྱུ་རྐྱེན་འདི་ཕ་མ་གི་ཁམས་དམར་དེ་རེད། ཁ་དཀར་དམར་ནད་ཡོད་རེད། རེད། ཁ་ལྔ་པ་དཀར་དམར་ནད་དེ་ཐོག་ནས་ག་རེ་ཟེར་དགོས་རེད། ཐོགས་བཅས་དང་ཐོགས་མེད། དེ་ནས་ཤ་དང་རུས་པ་སྤུ་དང་ག་རེ་བྱས་ནས་གཅིག་གི་རྣམ་པ་ཡང་ཡོད་མ་རེད། ཡོད་རེད། ཡོད་རེད། ག་ཡོད་རེད། དེ་ཁ་ལག་ཟ་ནས་ཁ་ལག་ཟ་ནས་ཕ་མ་ནི། དེ་ཡིན་ན་གཅིག་གི་ཨ་ཕ་ནང་ཡི་ཆོས་ཡོད་དགོས་རེད་རེད། ག་རེ་ཡིན། དེ་ནས་ཡིན་ཨ། ག་རེ་ཡིན། ག་རེ་ཡིན་ན་དེ་བ་ཨ་ཕ་ལ་ཆོས་གཅིག་པ་རེད་བ། ཕ་མ་ནི་ཡིན་རེད། ཨ་ཕ་དང་ཨ་མ་ནི་གི་ཨ་ཕ་དང་ཨ་མ་ནི་གི་ཟ་མ་ཟ་དེའི་རྒྱུ་རྐྱེན་ལ་བརྟེན་ནས་ཁམས་དམར་ཆགས་པ་རེད་མ་གཏོགས་ཁམས་དམར་གཅིག་རང་རང་བཞིན་གྱི་ཡོད་མ་རེད། བྱས་ཙང་ཁམས་དམར་དེ་རྡུལ་ཕྲ་རབ་སྒང་ནས་གྲུབ་ཀྱི་ཡོང་གི་རེད་ཟེར་གོ་རེད། ཨ་ཡ་དེ་ནི་ངས་ཟེར་ན་ཁ་དཀར་དམར་དེ་དེ་ནང་ཡིན་དུས་ག་དེ་རོ། དེ་ནི་དེ་ནི་སེམས་ཤུགས་དེ་དེ་ནི་ཁོ་ཀླད་པ་དང་ཤ་དང་རུས་པ་དང་པགས་པ་དང་དེ་སེམས་ཀྱི་ནུས་པ་ལས་དེ་ནི་རྣམ་པ་དེ་དེ་རྒྱ་འགྲོ། མ་གཏོགས་དེ་ཁ་དཀར་དམར་ནས་འཛོམས་པ་ཙམ་གྱིས་ཁོའི་ཤ་དང་རུས་པ་དང་ཀླད་པ་དང་དེ་ཚོ་ངོ་བོ་འགྱུར་འགྲོ་གི་མ་རེད། འགྱུར་འགྲོ་གི་རེད་ཟེར་བ། ཁ་དཀར་དམར་ནས། དེ་འགྱུར་འགྲོ་ན་ཁྱོད་ཀྱི་ཁ་དཀར་དམར་ནས་དེ་ཁྱོད་ཀྱི་ཞིག་ནང་ལོགས་དེ་ཁ་ཤ་དང་རུས་པ་དང་ནི་དེ་ཨ་འཇག་ཏུ་ཅི་ལྟ། དེ་རྣམ་ཤེས་ཀྱི་ནུས་པ་མ་རེད། དེ་རྣམ་ཤེས་ཀྱི་འབྲེལ་བ་མ་རེད། དེ་རྣམ་ཤེས་ཀྱི་ནུས་པ། ད་ཡང་ཡོད་རེད། ཡོད་རེད། ཁོང་ང་ཅིག་ཡོད་རེད། ག་རེ། ཁོང་ཡོད། ཁ་དཀར་དམར་ནས་དང་ངོ་བོ་གཅིག་གི་ངོ་བོ་ཡོད་འགྲོ་ཡོད་རེད། ད་ཁོང་ཡང་ཡོད། ངོ་བོ་ཚང་མ་ཚང་ཡོད་རེད། ཡ་ད་ཁོང་ལ་མི་གསར། ད་ངས་སྐད་ཆ་གཙོ་བོ་ཅིག་བཤད་ཡ་རེད། རེད་ཡ། དེ་ཁྱེད་ཀྱི་ལས་རྒྱུ་འབྲས་ཟེར་གྱི་དེ་ཁས་མི་ལེན་ཟེར་གྱི་ད། རྣམ་ཤེས་ཁས་མི་ལེན་ཟེར་གྱི་ད། ད་ང་རང་ཚོ་སྐད་ཆ་ག་རེ་བཤད་ན་དགོས་པ་དང་རྒྱུ་མཚན་ཡོད་དགོས་ར། ད་ངེད་རང་ཚོ་གི་ལས་རྒྱུ་འབྲས་ཁས་ལེན་པའི་གི་དགོས་པ་ཁས་ལེན་དགོས་པའི་གི་དགོས་པ། དེ་ལ་ཕན་ཡོན་དེ་འདྲ་ཡོད་ཀྱི་ང་ལ་ཅུང་ཙམ་ཅུང་ཙམ་བཤད་རྒྱུ་ཡོད། ཁྱེད་རང་ལས་རྒྱུ་འབྲས་ཁས་མི་ལེན་པ་དང་རྣམ་ཤེས་ཁས་མི་ལེན་པ་གི་དགོས་པ་རྒྱུ་མཚན། དེ་ལ་ཕན་ཡོན་ག་འདྲ་ཡོད་དེ་ཅིག་གསུང་རོགས་གནང་། ད་ངེད་ཚོ་དེ་ལ་ཁ་རོག་རྩོད་པ་བཅོས་ན་ཁ་རོག་རེད། ཁྱོད་ཁས་མ་ལེན་ན་ང་རང་ཁས་མ་ལེན་ཁྱེད་རྣམ་པ་ཚོ་ཡར་མར་བརྒྱུད་སྐུར་ཅིག་གནང་རོགས་གྱིས། དེ་ག་འདྲ་ཡོད་ཟེར་ཕན་ཡོན། ང་རང་ཚོ་བོད་མི་རིགས་ཟེར་ན་འདྲ་འདུག་དེ་ང་རང་ཚོ་མི་གཅིག་སེམས་ཅན་ཡོངས་རྫོགས་ལ་ཕན་པ། སྐད་ཆ་རྒྱ་ཆེན་པོ་རེ་བཤད་ན་སེམས་ཅན་ཡོངས་རྫོགས་ལ་ཕན་པ་ད་དེ་ག་རེ་ཡོད། ངས་ལྟ་ན་དེ་ལ་ཕན་པ་མ་དེ་ལ་ཕན་པ་ད་ག་ན་ཡོད་ཟེར་ག་ན་དེ་ལ་གནོད་པ་ཡོད་ས་རེད། དེ་རྒྱུ་མཚན་དེ་གཉིས་ཀྱིས་ན་ལས་རྒྱུ་འབྲས་ཁས་ལེན། ངའི་རེ་བ་དེ་གཙོ་བོ་དེ་མ་ཡིན། ངའི་རེ་བ་གཙོ་བོ་དེ། ང་རང་ཚོ་བོད་མི་རིགས་ཚང་མ་ལས་རྒྱུ་འབྲས་ལ་ཁས་ལེན་མཁན་ཚེ་སྔ་ཕྱི་ལ་ཁས་ལེན་མཁན་རྣམ་ཤེས་ཡོད་ཟེར་མཁན་རྐྱང་རྐྱང་རེད། རྣམ་ཤེས་ཡོད་ན་ཅིག་ཚན་རིག་ཡར་རྒྱས་འགྲོ་བའི་གནས་ཚུལ། དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་པའི་གནས་ཚུལ་ལ་ང་རང་ཚོ་ལུང་དང་རིགས་པ་དང་ང་ཚོ་དཔེ་ཆ་ནང་ལ་དེ་འདྲ་ཡོད་རེད་ཟེར་ཡ་འདྲ་བ་ཅིག་ཡོང་གི་མི་འདུག་དངོས་ཡོད་གནས་ཚུལ་དང་མཐུན་པའི་སྒོ་ནས་ང་ཚོ་རྣམ་ཤེས་ཡོད་ན་ཡོང་སྟངས་འདི་རེད། རྒྱུ་འབྲས་ཡོད་ན་ཡོང་སྟངས་འདི་རེད། དམྱལ་བ་ཡོད་ན་ཡོང་སྟངས་འདི་རེད། ཞིང་ཁམས་ཡོད་ན་ཡོང་སྟངས་འདི་རེད། འདི་མ་རེད་འདི་རེད་ཟེར་དེ་དགོས་ཀྱི་འདུག་ཟེར་གྱི། དེ་ཁས་ལེན་ན་ཚོ་ད་དུང་ང་གིས་ཅིག་ཤེས་རེད། དེ་ཤེས་ན་ཁྱོད་ཁས་ལེན་གྱི་མི་འདུག་སྤྱོད་ཡག་ཚུལ་དང་རེད་བ། ཚེ་རིང་ཐུང་དང་དེ་ཚོ་ཚང་མ་ལས་ལ་འབྲེལ་བ་ཡོད་རེད། ད་ཁོ་རང་ལ་དགོས་པ་རྒྱུ་མཚན་གཙོ་བོ་དེ་ཤེས་རེད། ད་མ་རེད། ཁྱོད་རང་གིས་དེ་སྒྲུབ་དགོས་པ་རྒྱུ་མཚན་ཤེས་དགོས་རེད། ཕན་ཐོགས་དེ་འདྲ་ཅིག་འདུག་དེ་ནས་ང་དེའི་ཆེད་ནས་ཤེས་ཀྱི་ཡོད་ཟེར་ཏེ་དེ་འདྲ་ཞིག་ཤེས་དགོས་རེད། རེད་རེད། དེ་དགོས་རེད་བ། དེ་དགོས་ན། དེ་ནས་སྐྱེ་བ་སྔ་ཕྱི་ཁས་མ་ལེན་པ་བྱས་ནས་ཚན་རིག་ཡར་རྒྱས་ག་རེ་ བྱས་ནས་འགྲོ་གི་རེད་ཡོ། དེ་ནས་སེམས་ཅན་ལ་ཕན་ག་རེ་བྱས་ནས་ཐོགས་གི་རེད། ང་ཚོ་བྱས་པ་ཡིན་ན། ཚད་མ་རྣམ་འགྲེལ་གྱི་ལུང་དྲངས་ཡ། སངས་རྒྱས་ཀྱི་ལུང་དྲངས་ཡ། དེ་མ་གཏོགས་བྱས་པའི་ང་ཚོ་དོན་དྲང་ཡོད་པའི་སྟེང་ནས། ངས་འདི་མཐོང་སོང་དང་ངས་རིག་སོང་དང་ཡང་ན་ངས་བརྟག་དཔྱད་ཞིབ་འཇུག་བཏང་གི་འདི་རེད། རྣམ་ཤེས་འདི་བ་འདུག་དང་། རྩ་བ་ནས་ཡོད་མ་རེད། ཡོད་ན་རིག་དགོས་པའི་ངེས་པ་ང་རང་ཚན་རིག་པ་དང་ནང་པ་པ་དང་དེ་ཚང་མ་ཁས་ལེན་གི་ཡོད་མ་རེད། དེ་བཞིན་དུ་རྣམ་ཤེས་ཟེར་གྱི་དེ་ཡོད་རེད། ཡིན་ན་ཡང་དེ་རིག་དགོས་མ་རེད། རྣམ་ཤེས་ཟེར་གྱི་དེ་དངོས་མེད་རེད། དེ་དགོས་ཀྱི་འདུག་དེ་དགོས་དེ་མ། ཡིན་ན་ཡང་ཁ་པར་མ་གཏོགས་དྲ་རྒྱ་དེ་དྲ་རྒྱ་གི་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། མ་རེད། དེ་ཚོ་རྩ་བ་ནས་ཁས་ལེན་ཡོད་མ་རེད། ཁྱོད་ཁ་པར་རྐྱང་རྐྱང་ཁས་ལེན་གི་རེད། དེ་ནི་འགྲོ་མ་རེད། འདི་མི་མང་པོ་ཅིག་དངོས་མེད་གསུང་རྒྱུ་དེ་ནང་ཆོས་གཞི་བཞག་ཡས་བཤད་དགོས་པས། དངོས་མེད་རེད་ཟེར་གྱི་ཡོད་མ་རེད། རྣམ་ཤེས་ཡོད་པ་རེད། ཡིན་ན་ཡང་ཕུང་བྱ་མ་རེད་ཟེར། དེ་རེད། ངས་རྣམ་ཤེས་ཡོད་པ་རེད། ཡིན་ན་ཡང་མཐའ་གཅིག་ཏུ་ཡོད་ན་དང་མིག་གིས་མཐོང་དགོས་པ་དང་། མིག་གིས་མཐོང་དགོས་མ་རེད། ཚན་རིག་གིས་ཁས་ལེན་དགོས་མ་རེད། རྣ་ཅོག་གིས་སྒྲ་གོ་རྒྱུ་དེ་ཚོ་མིག་གིས་མཐོང་གི་མ་རེད་བ། དེ་རེད། ད་ཁྱེད་ཀྱི་རྣམ་ཤེས་མ་རེད། དངོས་མེད་རེད་ཟེར། མཐོང་གི་མ་རེད་ཟེར། མཐོང་ཡ་ཡོད་མ་རེད་ཟེར་སྐད་དགོངས་པ་མ་ཚོམ། དེ་རེད། དགོངས་པ་མ་ཚོམ། ད་རུང་རྣམ་ཤེས་མཐོང་ཡ་ཡོད་མ་རེད་ཟེར་ཀྱང་མཐོང་ན་མིག་གིས་མཐོང་གི་མ་རེད་བ། ངས་ཁྱེད་དྲི་བ་ཟེར། མཐོང་ན་མིག་གིས་མཐོང་གི་མ་རེད་བ། མཐོང་ན་མིག་གིས་མཐོང་གི་མ་རེད། དེ་རེད། རྣམ་ཤེས་མཐོང་ཡ་མེད་ཟེར་ལ་རྒྱུ་མཚན་ཁྱེད་ཀྱི་ནང་ཆོས་གཞི་བཞག་ཡས་བཤད་ན་མཐོང་ཡ་ཡོད་རེད་བ། མཐོང་ཡ་ཡོད་མ་རེད། ཡིན་ན་ མཐོང་ཡ་ཡོད་རེད་བ། རང་རིག་གིས་མཐོང་གི་རེད་བ། རང་རིག་ད་ཁྱེད་ནང་ཆོས་གཞི་བཞག་ཐོག་ནས་སྐད་ཆ་བཤད་ན། མཐོང་ཡ་མེད། ཨོ་དེ་རེད། ཁྱེད་མཐོང་ཡ་མེད་ཟེར། རང་རིག་མངོན་སུམ་གྱིས་མཐོང་གི་རེད། རང་རིག་མངོན་སུམ་གྱིས་མཐོང་གི་ཟེར་རོ། རང་རིག་མངོན་སུམ་གྱིས་མཐོང་མིག་ཤེས་ཀྱིས་མཐོང་ཡ་མེད་ཟེར། ཨོ་དེ་རེད། དེ་འདྲས་ཅིག་མ་འདྲ་བཤད་ཀྱི་ད། ཨོ་མིག་ལྟ་ཡ་མེད་ཟེར་ད། ངས་ལབ་པ། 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 ཁྱེད་རང་ལ་ངས་ལབ་པ། ལུས་རྒྱུ་རྐྱེན་ཚོགས་ཙམ་གྱི་རེད། ཁོ་ཤེས་མི་ཤེས་ཐ་ཤལ་འགྲོ། ཁྱེད་ས་དེ་ག་འདི་རེད་ཟེར་ན། ཨུ་རུ་ཀོ། དེ་ཚོའི་ཚོགས་ལ་བུ་གྲོགས་བ་ཅིག་རེད། ང་གི་ནང་ཆོས་གཞི་བཞག་ལས་གི་ན། ཚེ་སྔོན་མ་གྱི་ལས་དང་སྨོན་ལམ་ཚོགས་བསགས་སྒྲིབ་སྦྱོང་དབང་གིས་དེ་ནི་མི་གི་སེམས་ཁམས་ཆེ་ཆུང་ནུས་པ་ཆེ་ཆུང་ཚང་མ་ཁྱེད་དང་དེའི་དབང་གིས་སྐྱེ་འོང་ཟེར་བ། རེད་རེད་རེད། ད་དེ་དུང་ཚེ་ལ་བུ་གྲོགས་འོང་ན་མི་རྒྱུད་ཀྱི་དབང་དུ་བཏང་ནས་མི་ཚང་མ་སྡར་མ་དེ་ཚོ་ཕྱོགས་རེ་ལ་སྡར་མ་འདྲ་ཆུང་ཆུང་སྐྱེ་རོགས་ཡ། རེད་རེད་རེད། དེ་ཚོ་ཕྱོགས་རེ་ལ་པ་མ་འདྲ་ཆུང་ཆུང་སྐྱེ་རོགས། རེད་རེད་རེད། དེ་ནང་ཆོས་ཀྱི་ཐོག་ནས་འགྲེལ་བཤད་ག་འདྲ་རྒྱག་གི་རེད་ཟེར། ཅི་ཕ་མ་གི་སློབ་གསོ་འདི། མ་རེད་མ་རེད། ཆུང་ཆུང་གོང་ནས་སེམས་ཁམས་མ་འདྲ་བ་འོར་དེ་མི་ལ། ཕ་མ་གི་སློབ་གསོ་གཙོ་བོ་མ་ཡིན་པ་ཚོ་རེ་ལ་དཔའ་ཡོད་ས་གི་མི་རྒྱུད། རེད་རེད། ཚོ་རེ་ལ་སྡར་མ་གི་མི་རྒྱུད། ད་དེ་ལ་སྐྱེ་བ་སྔ་ཕྱི་གི་ཐོག་ནས་ལས་དང་སྨོན་ལམ་བ་གི་མ་རེད། དེ་ཚོ་ཤུགས་ཀ་ཤུགས་ཀ་ལ་དེ་འདྲ་ཡོད་རེད་བ། ཕ་མ་ཚོ་ལ་བུ་ལྔ་ཡོད་ན་ལྔ་ཀ་པ་མ་ཡིན་དུ་ས། ཡང་ཕ་མ་ཚོ་རེ་ལ་བུ་ལྔ་ཡོད་ན་ཚང་མ་སྡར་མ་ཡིན་དུ་ས། རིགས་རྒྱུད་ཉག་དུ་ས་རེད་བ། ད་དེ་ཀླད་པ་དང་འབྲེལ་བ་མེད་ན་རྣམ་ཤེས་སྐྱོང་བ་གི་དང་སྐྱེ་བ་སྔོན་མ་གི་ཚོགས་བསགས་སྒྲིབ་སྦྱོང་དང་འཕེན་བྱེད་ཀྱི་ལས་ཁོ་ན་གི་དབང་གིས་ག་འདྲ་འགྲེལ་བཤད་བྱེད་ཀྱི་རེད། དགའ་དྲིན་ལ་ཡིན་ན། དེ་རེད། དེ་ཚོ་འགྲེལ་བཤད་བྱེད་དང་། དེ་ཁོ་ན་ཟེར་རྒྱུ་ མ་རེད། དེ་འགྲེལ་བཤད་བྱེད་དང་། དེ་འགྲེལ་བཤད་བྱེད་དང་། དཔེ་བཞག་ན་རྒྱལ་ཁབ་སོ་སོ་གི་རིན་ཐང་གི་ལྟ་བ་འཛིན་ཚུལ་འདྲ་མི་འདུག་བ། ཨོ་དེ་འདྲ་ཁོང་ཆེན་པོ་འདྲ་པ་འདྲ་ཅང་། མ་རེད་མ་རེད། མ་རེད། ངས་དངོས་གནས་བཤད། དེ་འགྲེལ་བཤད་ཅིག་ང་མང་པོ་ཅིག་ལ་བརྟེན་ནས་ཁུ་རུ་བྲི་བ་རེད་མ། མ་རེད། ཁ་ཅིག་ཏུ་ལས་བསོད་ནམས་ལ་བརྟེན་ནས་དེ་འདྲ་བྲི་བ་རེད་ཟེར་ངས་དེ་ཟེར་གི་ཡོད་མ་རེད། 100%་50་ལས་བསོད་ནམས་ལ་བརྟེན་རོགས། 50་ཐམ་པ་རང་ཉིད་ཀྱི་འབད་རྩོལ་ལ་བརྟེན་ནས། སྙིང་སྟོབས་ཆེ་ཆུང་། ཆོས་སེམས་ཆེ་ཆུང་། ད་ང་ཚོ་སྤྱི་ཚོགས་གོ་བདེ་བ་ཐད་ནས་ཆོས་སེམས་བཟོ་རོགས། དད་པ་ཆེ་ཆུང་། མི་གི་ཡག་བཙོག་བཟང་ངན་དེ་ཡོངས་སུ་རྫོགས་པ་དེ་སྐྱེ་བ་སྔ་མ་གི་དེ་ནི་འཕེན་བྱེད་ཀྱི་ལས་མི་འདྲ་བ་གི་འཕེན་བྱེད་དུ་རེད་བཟོ་རོགས། མ་རེད་མ་རེད། ངས་དང་པོ་བཤད་གི་ཁྱེད་ཀྱི་ཉན་ཨ། ངས་འདི་མཚན་ཉིད་འདི་རྩོད་པ་བྱེད་ལས་གི་མིན་ཨ། ཨ་ཤེ། བཤད་གྲྭ་ནི་རྩོད་པ་བྱེད་ལས་གི་མིན་ཨ། མ་རེད་མ་རེད། ཨ་རེད། རྩོད་པ་ང་གི་དྲག་གི་དྲག་གི་རྒྱལ་མྱོང་དེ་དེ། དེ་རེད། ང་ཚོ་ཚང་མ་གི་ད་ཁྱེད་ཚོར་ཁོང་ནང་ཆོས་ཀྱི་གཞི་བཞག་ཐོག་ནས་བཤད་འོང་ན། ང་འདྲ་ཚིག་གི་ན་ནང་ཆོས་ཀྱི་གཞི་བཞག་ཡིན་འགྲོ་མཁན་དད་པ་འོང་མཁན་ཚན། རེད་རེད། འོན་ཀྱང་རེད་ལ། དོགས་པ་ཚོ་ཅིག་དེ་མེད་ས་ཡིན་ན་ཀོ་ཆོར་བ་རེད། རེད་རེད་རེད། ད་ང་ཚོས་ཉིས་བརྒྱ་ནང་ཆོས་གཞི་བཞག་གི་ཐོག་ནས་སྐད་ཆ་བཤད་འོང་ན། འཕེན་བྱེད་ཀྱི་ལས་སྨོན་ལམ་དབང་གིས་དེ་ནས་མི་ཚོ་ཅིག་དེ་གི་སེམས་ཁམས་མ་འདྲ་བ་དགེ་སེམས་ཆེ་ཆུང་འདྲ་མི་འདྲ་དེ་འཕེན་འོང་རེད་བཟོ་རོགས་ཡ། ད་ང་འཇིག་རྟེན་ཁ་ལ་དོགས་པ་བྱེད་ས་ཆེ་ཤོས་དེ་གཞན་དག་ཚན་རིག་གི་ལ་ནི་ངས་གྲུབ་འབྲས་ཁྱེད་སྙིང་མ་དེ་རེད། ལྟ་མ་མྱོང་མི་ཤེས་རེད། རེད་རེད། རེད་དེ། ད་མི་གི་མི་རྒྱུད་ཀྱི་དབང་དུ་གཏོང་འོང་ནས་དེ་ཚོང་བཙལ་ལ། ད་མི་གི་མི་རྒྱུད་ལ་ཕ་མ་བུ་རྒྱུད་མི་རྒྱུད་ཡོངས་སུ་རྫོགས་པ་དེ་ཡང་ན་ཁྱེད་ཁྲམ་པ་གི་རྣམ་པ་ཅན་དེ་ས། ཡང་ན་སྡར་མ་གི་རྣམ་པ་ཅན་ཡིན་ས། ཨོ་སློབ་གསོ་མ་ཐེབས་ན་ཡང་དེ་ཚོང་འདི་སོགས་ཀྱི་བོད་ཀྱི་ས་ཆ་ཁ་ཁ་ལ་བུད་སོང་ན་ཡང་། ཨོ་ཡ། ཆུང་ཆུང་སྐབས་ནས་ས་ཆ་ཁ་ཁ་ལ་བུད་སོང་ན་ཡང་དེ་གི་མི་རྒྱུད་དེ་ཕ་མ་དང་གཅིག་པ་གཅིག་རྐྱང་བསྡད་མཁན་དེ་འདྲའི་མང་པོ་ཞིག་འདུག་བ། རེད། ཨོ་ཡ། ད་དེ་ཀླད་པ་ལ་འབྲེལ་བ་མེད་ན། ད་སྐྱེ་བ་སྔོན་མ་ཅན་འཕེན་བྱེད་དང་ལས་དང་སྨོན་ལམ་གཉིས་ལ་ག་འདྲ་ཞིག་འགྲེལ་བཤད་བྱེད་དགོས་རེད་ཟེར། ཨོ་ཡ། མི་རྒྱུད་ཀྱི་མི་དེ་ཡོངས་སུ་རྫོགས་པ་དེ། འཕེན་བྱེད་ཀྱི་ལས་དང་སྨོན་ལམ་གྱི་དེ་ནི་མི་དེ་གི་སེམས་ཁམས་དེ་འགྲོ་སྟངས་གཅིག་པ་དེ་ག་འདྲ་ཟེར་ནས་དེ་ནི་ཆགས་འགྲོ་དགོས་རེད་ཟེར། དེ་ཀླད་པ་ལ་ཡང་འབྲེལ་བ་ཡོད་རེད། ལས་བསོད་ནམས་ལ་ཡང་འབྲེལ་བ་ཡོད་རེད། གོ་ད་ངས་ཁྲིད་རེད། ད་ང་རང་ཚོ་རྒྱུ་འབྲས་ཀྱི་ཡིན་ནོ་ཚོ་ཚོགས་པ་མང་པོ་ཅིག་ལ་བརྟེན་ནས་གྲུབ་གི་ཡོད་རེད། གོ་ད་པ་སྨྱུ་གུ་ཡིན། བཞིན་དུ་ད་ལྟ་ཁྱོད་ཀྱིས་ཟེར་རྒྱུ་དེ་ང་རང་ཚོ་རིགས་རྒྱུད་བསྟན་ནོ་འོང་རྒྱུ་དེ་ཡང་ཁོ་རང་ཚོ་ཕ་མའི་གི་སློབ་གསོ་ལ་ཡང་གཏུག་དགོས་རེད། དེའི་གི་ནང་དུ་ཁོ་རང་གི་ཀླད་པ་ལ་ཡང་གཏུག་དགོས་རེད། དེའི་ནང་དུ་ལས་བསོད་ནམས་ལ་ཡང་གཏུག་དགོས་རེད། མ་གཏོགས་ཁོ་གི་ཐད་ཀྱི་ད་ཁྱེད་དེ་འདྲས་སོང་ཟེར་ན། ཐད་ཀྱི་དེ་འདྲས་སོང་ཟེར་ན་ད་ངས་བཤད་རྒྱུ་ད་ངས་བཤད་རྒྱུ་འདུག་དེ་འདྲས་སོང་ཟེར་ན། འབྲེལ་བ་ཡོད་རེད། འོ་ཡ། ཀླད་པ་ལ་འབྲེལ་བ་ཐག་བཅད་དེ་སེམས་ཀྱི་བཟང་ངན་བཟོ་བྱེད་དེ་མ་རེད། སེམས་ཀྱི་བཟང་མི་གི་སེམས་ཀྱི་བཟང་ངན་བཟོ་བྱེད་དེ་ཀླད་པ་ལ་བརྟེན་གྱི་གི་འབྲེལ་བ་མེད་ཟེར་ན། ལྟོས་ཀྱི་གི་འབྲེལ་བ་གཙོ་བོ་སོང་གི་ད་ག་ཆེ་ག་ལྟོས་ཀྱི་གི་ནང་ཆོས་ཀྱི་གཞི་བཞག་ཐོག་ནས་སྐད་ཆ་བཤད་འོང་ན། ནང་ཆོས་གཞི་བཞག་ཐོག་ནས་ཁྱེད་སྐད་ཆ་ཤོད་ཤོག་ཨ། ད་ངས་ཁྱེད་ཉན་བསམ་འདུག་དེ་ན་མང་པོ་ཅིག་གིས་ཇོ་རྒྱག་འདུག་ཇོ་མ་རྒྱག་ཨ་རེད། དེ་ནས་ཁྱེད་རྣམ་པ་ཚོས་རྗེས་མ་ལྟ་བསམ་གི་ཡོད་ན་འདི་དོ་ཁུར་ནན་གི་རོ། རིན་མེད་དོ་ཁུར་དམར་པོ་ནོར་རྟགས་དེ་ཕར་མནན་བྱས་ཡར་འགྲིག་རྟགས་བཟོ་གི་རོ། ད་ནང་ཆོས་གཞི་བཞག་གི་ཐོག་ནས་འགྲེལ་བཤད་རྒྱག་འོང་ན་ཁྱེད་ཀྱི་ཀླད་པ་ལ་འབྲེལ་བ་ཡོད་རེད། སེམས་ཁམས་ལ་ལུས་སྨོན་ལམ་དང་འབྲེལ་བ་ཡོད་རེད་གསུངས་ཐུབ་བ། ཨོ་ཡ། ད་དེ་རེད། བུ་སྤུན་ལྔ་ལ་བུ་སྤུན་ལྔ་ལ་ཨུ་རུ་ཁོ། ཚན་རིག་དང་ངས་ཁྱེད་ལ་བལྟས་ཟེར་ཡ། ཚན་རིག་དང་ནང་ཆོས་ཁ་ཁ་བཤད་རྒྱུ་ཡོད་མ་རེད། གནས་ལུགས་གང་དེའི་ཐོག་ལ་བབས་ན་དེ་རེད། ནང་ཆོས་བཟོ་རྒྱུ་དེ་ཚད་མ་རིག་པ་བཟོ་རྒྱུ་དེ་གནས་ལུགས་སྟེང་ལ་བབས་བཞིན་རེད་མ་གཏོགས་ཚན་རིག་དང་ཁ་ཁ་ལམ་ལུགས་ཁ་སོ་སོ་ཚོ་འགྲོ་བཞིན་མ་རེད་བ་རེད། ཨོ་ཡ། ང་ཚོ་གི་གནས་ལུགས་སྟེང་ལ་ཕབ་དགོས་ཀྱི་ཡོད་རེད་བ། ཕབ་འོང་དུས་ད་ཕབ་ཐུབ་མི་ཐུབ་དེ་གཞི་ནས་རེད་དེ། རེད་རེད་རེད། ད་རྒན་ཁྱེད་ཀྱིས་ད་ལྟ་ང་ལ་འགྲེལ་བཤད་འདི་འདྲ་འདྲ་ཚོ་རྒྱག་ཐུབ་བ། གཅིག་ལ་སྐྱེ་བ་སྔོན་མ་གི་ལུས་སྨོན་ལམ་གི་འཕེན་བྱེད་ཀྱི། གཉིས་ལ་ཀླད་པ་གི་སེམས་ཀླད་པ་དང་འབྲེལ་བ་ཆེ་ཆུང་གི་དེ་འདྲའི་སེམས་འགྲེལ་བཤད་རྒྱག་ཐུབ་བ། ཨོ་དེ་འདྲའི་འབྲེལ་བ་སོང་ཐུབ་བ། དེ་གཉིས་འཛོམས་གི་སོང་ཐུབ་བ། མ་མཐའ་ལ་མ་མཐའ་ཆ་གཅིག་དེ་འདྲའི་སེམས་ཕ་མ་སློབ་གསོ། དེ་འདྲའི་འཛོམས་གི་སོང་ཐུབ་བ་ཡ། ད་ངས་དེ་ཁུ་རུ་ཁྱི་རུ་ར་ར་རི་ཙམ་ཞིག་གི་མ་རེད། ད་དེ་ལ་བཤད་ན་མང་པོ་ཡོད་རེད། ཁུ་ཡུལ་ལ་ཡང་རང་ལ་ཡོད་རེད། དངོས་གནས། ད་ངས་ཁྱེད་ལ་དེ་སྐད་ཆ་བཤད་འོང་དུས། བུ་ཆུང་གཉིས་ཕ་མ་དང་ཁ་ཁ་བྲིས་ཟིན་ན་ཡང་ཆུང་ཆུང་སྐབས་དེ་ཕ་མ་ཤེས་ཟིན་ན། བུ་གཉིས་ལྟ་བ་རྩ་དེ་རྦད་དེ་མི་འདྲ་ཁ་གཉིས་སྐྱེ་གི་གདའ་བ། ལྟ་བ་ཁ་ཁ། ཨོ་ཡ། དེ་ཀླད་པ་ཁོ་གཉིས་འགྲོ་སྟངས་ཁུ་ཁྲག་དེ་ཚང་མ་གཅིག་པ་རེད་དོ་རོ། ཡང་དེ་ཀླད་པ་སེམས་ཁམས་ལ་ཕར་བྲོས་འགྲོ་གི་ཡིན། ཀླད་པ་འོད་རྒྱག་གི་ཡིན་ཟེར་གི། ད་གནས་ལུགས་ཡོད་པ་ཚོ་ཤེས་གི་རོ། མ་རེད། མ་རེད། ཕ་མ་གཅིག་ལ་ཁ་གྲག་དགོས་པའི་དངོས་གནས་རེད། ཁོ་རང་དྲི་བ་དྲི་འོང་དུས་བུ་སྤུན་ལྔ་ལ་ལྟ་བ་ལངས་ཕྱོགས་གཅིག་པ་ཡིན་དེ་ས་ས་ནོ་ཁོ་ཕྱོགས་གཅིག་པ་ཡིན་དེ་ས་འདི་ཤེས་ཀྱི་ལས་ལ་ཁོ་གི་ཀླད་པ་དེ་ལུས་སྨོན་ལམ་ཉག་ཉག་པ་རྒྱབ་དེ་ཁོ་ཡ། ད་ཕ་མ་གཉིས་ཀྱི་བུ་གཅིག་པ་ཡིན་ན། ཕ་མ་བཙལ་གྱི་བུ་གཅིག་པ་ཡིན། ཕ་མ་ཆུང་ཆུང་སྐབས་ནས་ཤེས་སུ་དང་ཡིན་ན་ཡང་ཨ་རེད། བུ་གཉིས་དེ་ལྟ་བ་ལངས་ཕྱོགས་རྦད་དེ་མི་འདྲ་བ་གཉིས་ཆགས་ཀྱི་གདའ་བ། ད་དེ་ལ་འགྲེལ་བཤད་ག་འདྲ་བྱེད་ག་འདྲ་བལྟ་གི་ཡིན་ཟེར། ཨོ་ཡ། ཕ་མ་གཅིག་བུ་གཅིག་པ་ཡིན་ངེས་ཁི་རྩ་བ་ནས་ཁས་མ་ལེན། ཕ་གཅིག་ལ་ཕ་མ་གཉིས་ལ་ད་དེ་ཆེ་གི་ང་ཚོ་གི་ཕ་མ་གཅིག་ཟེར་བ་དེ་རིགས་རྒྱུད་གཅིག་པ་བཤད་དགོས་རེད་མ་གཏོགས་མཚན་ཉིད་ཀྱི་རིག་པ་གཞི་བཞག་ཐོག་ནས་སྐྱེ་བ་སྔ་མ་འགའ་ཞིག་ཕྱི་མ་འགའ་དེ་དུས་ནམ་ཡང་གོ་བརྡ་འཕྲོད་མ་རེད་ང་ཚོ་སེམས་ལ་ཨ། རེད་རེད་རེད། ཁ་ཚོན་གྱི་ཆེད་དུ་དེ་རིང་གི་མི་མིང་ཟིག་ཏུ་ཁྱེད་ཁ་ཚོན། ཁྱེད་ཁ་ཚོན་ཤོད་ད་ཚོད་དེ་རིང་འདི་ལ་ཁྲིན་ཏུ་ལ་ཡོང་ག་ཅིག་གོ། ཁ་ཚོན་རྩོད་པ་བྱེད་མཁན་དེ་ཁྱེད་རེད་ཟིག་ཏུ་མ་རེད་ཟིག་ཏུ་སྨྱོན་པ་རེད་ཟེར་རེད། ད་ཁྱེད་ཚོད་པ་གི་ངོ་མ་ཟེར་རེད། ཚན་རིག་གི་འགྲོ་སྟངས་ནི་འདི་རེད་ཨ། ཚན་རིག་གི་འགྲོ་སྟངས་ནི་སྨྱོན་པ་རེད་ཟེར་རེད་ཆོ། ཁ་ཚོན་ངོ་མ་རེད། ཚད་མ་འགྲོ་སྟངས་ཚད་མ་རིག་པའི་འགྲོ་སྟངས་ཡིན་ན་མེད་ཟེར་གི་རེད་ཁོ། མེད་ཟེར་གི་རེད་དེ་རེད། ཁ་ཚོན་གྱི་རྩོད་པ་རྒྱག་མི་དེ་ད་རེས་མེད། ཨོ་དེ་ཟེར་གི་རེད་བ། དེ་སྐྱེ་བ་སྔ་མ་འགའ་རང་གི་ཐོག་ནས་ཤེས་ཡོང་གི་འདུག་བ། ང་ཚོའི་འགྲོ་སྟངས་དེ་རེད་བ། མེད་ཟེར་གི་མ་རེད། ཁ་ཚོན་རྩོད་པ་རྒྱག་ཟེར་དུས་འདི་ཚར་རེད་ཟེར་རེད་བ། སྤྱི་ཚོགས་ཁང་ལ་མ་སོང་སྐད་ཆ་ཤོད་དོ། ཁ་ཚོན་བཏང་བ་ནི་མ་ཁ་ཚོན་མེད་ཟེར་གི་ཡོད་རེད་བ་ཁོ། ཁྱོད་ལོ་20 ཁྱོད་ལོ་གཞོན་དུས་སྐབས་སུ་གི་ཕ་མ་དེ་ད་ལྟ་གི་ཕ་མ་ཁས་ཨ་ལེན། ཁས་ལེན། ང་ཁྱོད་ཕ་མ་ཡོད་པ་ཁས་ཨ་ལེན། ཕ་མ་ཡོད་པ་ཁས་ལེན། ཁས་ལེན་ན་ཁྱོད་གི་ཁ་ཚོན་གི་ཕ་མ་དེ་ད་རེས་ཕ་མ་ཁས་ཨ་ལེན། ཁ་ཚོན་གི་ཕ་མ་དེ་ད་རེས་ཁྱེད་ཕ་མ། ཁས་ལེན་རེད་མ་རེད། ཚད་མ་རིག་པ་གཞི་བཞག་བཤད་ཤོག་མ་རེད། སྤྱི་ཚོགས་ཁང་འགྲོ་དུས་སྤྱི་ཚོགས་སྐད་ཆ་བཤད་གི་རོ། རེད་རེད་རེད། མ་རེད། དེ་ཁས་ལེན་རེད། གནས་ལུགས་བཤད་གི་རེད་ཟེར་ད། གྲོགས་པོ། ཆོས་བཤད་ནང་དུ་ནང་པ་ཟེར་ན་ཕར་བཞག་རྒྱུ་ཅིག་དང་ཚན་རིག་པ་ཟེར་ན་ཚུར་བཞག་རྒྱུ་ཅིག་མེད་ཟེར་ད། གནས་ལུགས་སྐད་ཆ་སུ་ལ་ཡོད་ན་དེ་བཤད་གི་རེད་ཟེར་ད། དེ་འདྲ་ཡིན་དུས་ཁྱེད་རང་གི་ཚན་རིག་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ན་ངའི་ཕ་མ་ཡིན་ཟེར་གི་ཡོད་རེད། དེ་རིང་གནས་ལུགས་བཤད་གི་རེད། གནས་ལུགས་བཤད་ཡ། གནས་ལུགས་བཤད་ཡ་ན་གནས་ལུགས་བཤད། ཕ་མ་ཡིན། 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 ད་ལྟ་མ་ཡིན་ཟེར་དགོས་པའི་རྒྱུ་མཚན་ཅི་རེད། ཕ་མ་ཡིན། ནང་ཆོས་ཀྱི་བཤད་སྟངས་ན་མ་རེད་ཟེར་གི་རེད། མ་རེད་ཟེར་གི་རེད། དེ་རེད། ད་ནང་ཆོས་ཀྱི་བཤད་པ་དེ་བདེན་པ་མ་རེད་ཟེར་ར། ནང་ཆོས་ཀྱི་བཤད་པ་དེ་གནས་ལུགས་མ་རེད་ཟེར་ར། མ་རེད། གནས་ལུགས་མཐུན་ང་མ་རེད། ད་ཁོ་གཉིས་གནས་ལུགས་བཤད་གི་མེད། མ་རེད། གནས་ལུགས་བཤད་ཡ། མ་རེད། ང་རང་ངོས་ནས་ཡིན་ན། ནང་ཆོས་ཡིན་ན་ར་ཚན་རིག་ཡིན་ན་ར་གནས་ལུགས་དང་མཐུན་ན་ནང་ཆོས་ཡིན་ན་ཁས་ལེན་གི་ཡོད། རེད། གནས་ལུགས་དང་མ་མཐུན་ན་ནང་ཆོས་ལ་ཁས་ལེན་གི་མེད། དེ་རེད། གཙོ་བོ་དེ་ཡིན་ངེས། གང་ལྟར་ཁྱོད་གཉིས་ཀྱིས་ནང་ཆོས་ཁས་ལེན་གི་ཡོད་དམ་ལེན་གི་མེད། གནས་ལུགས་དང་མཐུན་ན་གནས་ལུགས་དང་མཐུན་ས་ནི་ནང་ཆོས་ཡ་ཁས་ལེན་གི་ཡོད། ཚན་རིག་ཡ་ཁས་ལེན་གི་ཡོད། གནས་ལུགས་དང་མ་མཐུན་ན་ནང་ཆོས་ཡ་ཁས་ལེན་གི་མེད། ཚན་རིག་ཡ་ཁས་ལེན་གི་མེད། ཚན་རིག་པ་གཅིག་ནི་ལས་རྒྱུ་འབྲས་མེད་པ་ཁས་ལེན་རེད། ནང་ཆོས་ཀྱི་ལས་རྒྱུ་འབྲས་ཡོད་པ་ཁས་ལེན་རེད། དེ་གཉིས་འགལ་བ་རེད། ཁྱོད་ནང་ཆོས་དང་ཚན་རིག་པ་གཉིས་ཀ་ཁྲིད་ན་ཁས་ལེན་གི། ང་རང་ཆོས་དང་མི་ཆོས་གཉིས་ཀ་མཉམ་དུ་གནས་ཐུབ་པ་རེད། ངས་ཁྱོད་དྲི་བ་གཅིག་ཚན་རིག་པ་ཚོ་གཅིག་དེ་མཐའ་གཅིག་ཏུ་ནང་ཆོས་ཁས་མི་ལེན་མཁན་མ་རེད་གོ། མ་རེད་མ་རེད། ཁོ་དྲི་དུས་ག་ཉན་ན་དེ་ཁས་ལེན་གི་རེད། ཁྱོད་ཚན་རིག་པ་དང་ནང་ཆོས་གཉིས་ཀ་ཁས་ལེན་ཟེར་ར། གནས་ལུགས་ཁོ་ལ། གནས་ལུགས་ཁོ་ལ། དེ་མེད་ངས་དེ་མེད། དེ་མེད་ན་ཁྱོད་འགྲོ་ཚར་ར། མ་རེད་མ་རེད། ནང་ཆོས་ཀྱི་ཡིན་པ། ནང་ཆོས་ཀྱི་ནང་ཆོས་ནས་མ་ར་བྱས་ནས་གནས་ལུགས་དང་མཐུན་པ་ཅིག་ཡིན་པ་ཡིན་ན་ངས་ཁས་ལེན་གི་ཡོད་རེད། ཡོད་མ་རེད། གཉིས་ཀ་འགྲོ་ཆོག་གི་རེད། གཉིས་ཀ་འགྲོ་ཆོག་གཉིས་ཀ་འགྲོ། ཆུ་དང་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 མེ་གཉིས་ཀ་གཉིས་ཀ་མཉམ་དུ་གནས་ཆོག་ནང་ཆོས་ནང་གི་ཚན་རིག་པ་ལ་འདི་ཡོད་ཟེར་ལས་ཀྱི་ལྟ་གྲུབ་ཚང་མ་དྲི་དུས་གང་ཉན་ན་དེ་རྗེས་སུ་འགྲོ་དགོས་རེད། མེ་གཉིས་དང་གཉིས་ཀ་མཉམ་དུ་གནས་ཆོག་གནས་མི་ཆོག་གནས་མི་ཆོག་ར། དེ་ནང་ཆོས་དང་གི་ཚན་རིག་པ་གཉིས་ཀ་གཉིས་དང་གཉིས་ཀ་མ་དེ་འདྲ་ཡིན་གཏན་ནས་མ་རེད། རྩ་བ་ཉིད་ནས་མ་རེད། རྩ་བ་ཉིད་མ་རེད། མཐུན་ས་ཡང་ཡོད་རེད། མི་མཐུན་ས་ཡོད་རེད། མ་རེད། ནང་ཆོས་ནང་གི་ཚན་རིག་པ་གི་ཡིག་ཆ་ཚན་ཚན་དེ་འདུག་མ་ད་རེས་གྲ་སྒྲིག་གང་ཉན་ན་དེ་སང་ཉིན་ཁས་ལེན་གི་རེད། ཁོ་རང་གི་དན་གྲངས་ག་རེ་ཡོད་ན་དེ་ཡིན་གི་ཡོད་རེད། གང་དེ་ཉན་ན་དེ་ཁས་ལེན་གི་རེད། དེ་ཡིན་ན་ཚན་རིག་པ་ལས་མ་འོངས་པ་ཡོད་མ་རེད་བ། ཡོད་རེད་ཡོད། ཚན་རིག་པ་ལས་མ་འོངས་པ་ཡོད་མ་རེད། ཡོད་ད་ཡོད། ཡོད་ད་ཡོད། ཡོད་ནང་ཆོས་པར་མ་འོངས་པ་ཟེར་གྱི་མ་རེད། ཚན་རིག་པ་ལས་རྒྱུ་འབྲས་ཁས་ལེན། ཚན་རིག་པ་ལས་རྒྱུ་འབྲས་ཁས་ལེན། ཡོད་མ་རེད་འདི་ད། ད་མ་ཟད་ད་མ་ཟད་ཚན་རིག་པ་ལས་རྒྱུ་འབྲས་ཁས་ཡང་ལེན། ཚན་རིག་པའི་ཉོ་ཨ། གཉིས་ཡོད་མ་རེད། གཉིས་ཡོད་མ་རེད། ཚན་རིག་པ་ལས་རྒྱུ་འབྲས་ཁས་ཡང་ལེན་ད་ལན་བསྟན་ན། གཉིས་ཡོད་མ་རེད། རེད་མི་རེ་བཞིན་ཡིན་ཨ། གཉིས་ཡོད་མ་རེད། ཚན་རིག་པ་ལས་ ཅུང་ཙམ་སྒུག་རོགས་ཨ། ཅུང་ཙམ་སྒུག་རོགས་བྱེད། ད་མི་རེ་རེ་རེད། ཁྱེད་གཉིས་འོ་འདྲ་མ་རྒྱག་རྒན་ཁྱེད་གཉིས། ངས་ཅིག་བཤད་རེད། རེད་རེད། རྒན་ཁོང་གཉིས་ད་ག་རེ་རེད། ང་ཚོ་གི་ཆོས་ལ་དད་པ་ཡོད་མེད་ཟེར་གི་མ་རེད། ཁོང་འདྲ་ཡིན་ན་ལྟ་བ་དེ་ཤེས་གི་ཡོད་མ་རེད། ཁོང་གི་དེ་ད་བགྲོ་གླེང་བཟོ་བསྡད་གི་ཡོད་རེད་བ། ཁོང་གི་ཆོས་དད་པ་ཡོད་ན་འདྲ་མེད་ན་འདྲ་ང་ཚོ་དོན་དག་ཡོད་མ་རེད་བ། དྲང་མོ་བཤད་ན་སོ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 ་རེད་བ། དེ་ཡིན་དུས་རྒན་ཁོང་དེ་རྒན་ཁོང་ལུས་ཡོད། ང་ཚོ་ཚང་མ་གཙོ་དུ་བཀོད་པ་ཅིག་རེད་བ། དེ་ཡིན་དུས་ཚང་མ་ད་ལྟ་དོ་སྣང་བྱེད་དུ་ཡོད་རེད། ཆོས་ལུགས་ཟེར་ཡ་དེ་ད་ཚན་རིག་པ་ནི་མཐུན་པོ་རེད་དེ་ཡོད་རེད་ཟེར་བཤད་གི་ཡོད་རེད་བ། ངས་མ་རེད། ངས་རེ་བ་ཟེར་དགོས་ན་ངས་དོན་དག་རྡོག་རྡོག་དེ། ང་རང་ཚོ་ཚེ་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་ཡོད་པ་དེ་དངོས་ཡོད་གནས་ཚུལ་དང་མཐུན་པའི་ར་སྤྲོད་བྱེད་ཀྱི་རེ་བ་ཆེན་པོ་རེད། ལྷག་པར་དུ་ངས་ རེ་རེ་བཞིན་ཡིན་ཨ། རེ་རེ་བཞིན་ཡིན། ངས་ནམ་རྒྱུན་དེ་འདི་འདྲའི་ཁྲོམ་ནང་ལ་མི་ཚང་ཚང་མ་ལ་དེ་འདྲའི་བཤད་གི་མེད། ཁྱེད་རང་འདྲ་པོ་ཡིན་ན་གུས་ལོང་དེ་འདྲའི་ཅིག་བྱོས། ཆེད་ལས་པ་དེ་འདྲའི་ཅིག་ཡིན་ཙང་དེ་སྒང་ནས་ང་ཚོ་དང་མ་འདྲ་བ་གི་ཅིག་གོ་བ་རྡོག་རྡོག་ཅིག་རང་མྱོང་གི་སྟེང་ནས་བཤད་ཡ་ཡོད་རེད། རེ་བ་དེ་འདྲའི་རྒྱབ་ཅིག་ཁོ་ལ་དེ་བཏང་ཡོད་རེད། ད་ངས་ལས་རྒྱུ་འབྲས་ཡོད་པའི་རྒྱུ་མཚན་གཙོ་བོ་དེ་ག་ནས་ད་ཁྱོད་ལ་ཐད་ཀ་ཐད་ཀ་བཤད་ཟེར་ར། རེད། དེ་ཅི་རེད་ཟེར་ན་ཁྱོད་ད་ལྟ་ཕ་ཡུལ་ནས་འདི་ནས་བྱོན་དགོས་པའི་རྒྱུ་མཚན་གཙོ་བོ་རེད། དེ་ཁོ་ཁྱོད་ལས་རྒྱུ་འབྲས་ཡོད་པའི་འདི་འདྲ་བྱོན་ན་རེད་མ་གཏོགས་ལས་རྒྱུ་འབྲས་མེད་ན་ཁྱོད་རྩ་བ་ནས་འདི་ནས་བྱོན་དགོས་གི་མ་རེད། གོ་བདེ་བ། ལས་རྒྱུ་འབྲས་ཡོད་པའི་རྐྱེན་ལ་བརྟེན་ནས་ཁྱོད་མ་འོངས་པ་གི་མདུན་ལམ་གི་ཆེད་དུ་མ་འོངས་པ་ཟེར་རྒྱུ་དེ་གྲུབ་ཚར་ནས་བཟུང་སྟེ་ལས་རྒྱུ་འབྲས་གྲུབ་ཚར་རེད། གོ་བདེ་བ། མ་འོངས་པ་ཟེར་ནས་གྲུབ་ཚར་ནས་བཟུང་སྟེ་ལས་རྒྱུ་འབྲས་གྲུབ་ཚར། ཁྱོད་མ་འོངས་པ་གི་མདུན་ལམ་གི་ཆེད་དུ་ཁྱོད་གྲུབ་ཚར། ད་ཁྱོད་དེ་ལས་འཇོག་དེ་ཏག་ཏག་རེད། རེད་རེད། དེ་མ་འོངས་པ་བྲིས་ཡོད་ཚར་ནས་བཟུང་སྟེ་ལས་རྒྱུ་འབྲས་ཁས་ལེན་ཚར། རེད་རེད། ཁྱོད་རང་ དེ་ལས་ལོ་10་པ་ལས་རྒྱུ་འབྲས་ཟེར་གྱི་རྡོག་རྡོག་མ་ཅིག་ཡོད་ནི་མ་རེད། དངོས་གནས། རེད། ལས་རྒྱུ་འབྲས་མེད་ཚར་ཕ་མ་ལ་དྲིན་ལན་འཇལ་དགོས་ཡོད་མ་རེད། མོ་རང་ཕ་ཡུལ་ང་འདི་ལས་ཡོད་རེད། མོ་རང་ལས་ཡོད་རེད། རེད། དེ་དེ་འདྲས་ཀྱི་རེད། ཁོ་མོ་རང་ལས་ས་མེད་པ། མོ་རང་ལས་ས་མེད་པ། མོ་རང་ཕ་ཡུལ་ནས་ཁྲིན་ཏུའུ་ཡོང་བ་ལས་ས་ཡོད་མ་རེད་དེ། ཁོ་མོ་རང་ང་མཉམ་དུ་ལས་ཡོད་རེད་ཁྲིན་ཏུའུ། མོ་རང་ལས་མ་རེད། ངེད་ཚོ་ རྒན་ཁོང་སངས་རྒྱས་ཀྱི་རྫོགས་ས་རེད། ལས་རྒྱུ་འབྲས་རྫོགས་བྱས་ཏེ་རྒྱུ་སྔོན་ནས་སོང་ནས་འབྲས་བུ་ཕྱི་མ་དེ་ལ་རྫོགས་དགོས་ཡོད་ས་མ་རེད་གོ། ད་རུང་ལས་རྒྱུ་འབྲས་ཡོད་མེད་རྫོགས་བྱས་ཏེ་ཁས་ལེན་མི་ལེན་རྫོགས་བྱས་ཏེ་སྐྱེ་བ་ མི་གཞི་བཞག་བཟོ་ནོ་ལས་རྒྱུ་འབྲས་ཀྱི་ཁས་ལེན་དགོས་པའི་རྒྱུ་མཚན་རེད་དེ་ངས་ཁྱོད་བཤད་རེད་མ་གཏོགས་རོ་རླངས་འཁོར་འདི་ནས་འོང་དགོས་པའི་རྒྱུ་མཚན་དེ་འདྲ་ངས་ཁྱོད་བཤད་གི་མི་འདུག་ང་རང་ཚོ་དེ་མ་རེད། ང་ཚོ། ག་རེ་རེད་ཟེར་ན་རྣམ་ཤེས་གཙོ་བོ་རེད། ང་རང་ཚོ་ལས་རྒྱུ་འབྲས་བསགས་རྣམ་ཤེས་དེ་མྱོང་དགོས་རེད། ངས་མང་པོ་ཤེས་གི་མི་འདུག་ཡིན་ན་ཡང་ཕྱི་རོལ་གྱི་ལས་རྒྱུ་འབྲས་མེད་ཟེར་བ་དང་ད་དེར་ང་ལ་དགོས་པ་རྒྱུ་མཚན་ཕན་ཡོན་ག་འདྲ་ཡོད་ཟེར། ད་ཁྱོད་ཚོ་སྐད་ཆ་ཅིག་བཤད་ནས་བཟུང་སྟེ་ཁོས་དགོས་པ་དང་ཕན་ཡོན་ཡོད་དགོས་ར། ད་དེ་རེད། དེ་ཅིག་ཤེས་རོགས་ལ། དེ་ཅིག་ཤེས་རོགས་ལ། མ་རེད། རེ་རེ་བཞིན་ཡིན་རེད། རེ་རེ་བཞིན་ཡིན། ཁྱོད་རེ་བ་ཡིན། རྣམ་ཤེས་མེད་ཟེར་བ་དེ་ལ། རྣམ་ཤེས་མེད་ཟེར་བ་དེ་ལ་ཁྱོད་ཡང་ན་རྣམ་ཤེས་མེད་པ་ལ་སྒྲུབ་བྱེད་ཅིག་དང་། རྣམ་ཤེས་ཡོད་པ་ལ་གནོད་བྱེད་ཅིག་ཡོད་དགོས་རེད། དེ་མདོ་དོན་ཉིད་ཤེས་རོགས་བྱེད། རེད་རེད། ངའི་རྒྱུ་མཚན་འདི་རེད། དཔེ་བཤད་ན་དེ་རིང་ངས་འདི་བ་ཐེངས་དང་པོ་ངས་ལྟ་བ་ཞིག་ཡོད་མ་རེད། ངས་དྲི་བ་བཀོད་ཡོད་རེད་བ། རེད་རེད། དྲི་བ་ག་རེ་ཟེར་ན་ངའི་རེ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། རྣམ་ཤེས་ཡོད་ན་ཡོད་སྟངས་ཚེ་སྔ་ཕྱི་ཡོད་ན་ཡོད་སྟངས་དེ་ང་ཚོ་མི་ནག་དེ་ཚོ་ལ་གོ་བདེ་མོ་ཅིག་སྐད་ཆ་རྡོག་རྡོག་ཅིག་བཤད་པ་གི་གོས་ལོག་དམར་པོ་གྱོན་གི་ཆེད་ལས་པ་ཁྱེད་རང་ཚོ་ལ་འབྲེལ་བ་བརྒྱབ་པ་རེད། རེད་བ། གཙོ་བོ་དེ་རེད། དངོས་གནས་དངོས་གནས་དེ་རེད། རེད་བ། འདྲ་གི་མ་རེད་བ། ང་ཚོ་ཡིན་ན་ཅིག་བཟའ་ཚང་སོང་བ་འདྲ་པོ་ཚོང་རྒྱག་འདྲ་པོ་དེ་འདྲ་ཡོད་རེད། ཁྱེད་རང་ཚོ་དེ་མིན་པ་ཆེད་ལས་ཀྱི་ཁོ་རང་གི་རེད་བ། ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཚེ་འདི་གཙོ་བོ་མ་ཡིན། ཚེ་ཕྱི་མ་གཙོ་བོ་ཡིན། ལས་རྒྱུ་འབྲས་ནང་གཙོ་བོ་ཡིད་ཆེས་ཅན་ཡིན། དེ་སྒང་ནས་སློབ་སྦྱོང་བྱས། དེ་སྒང་ནས་ང་ཚོ་ལ་ཅིག་གོ་བ་ལེན་བདེ་པོ། ང་ཚོ་སློབ་སྦྱོང་བྱེད་གི་དེ་འདྲའི་གོ་སྐབས་ཡོད་མ་རེད་བ། ལྷག་པར་དུ་ཁ་སང་དེ་རིང་དྲ་ཐོག་ནས་དེ་འདྲའི་སྐད་ཆ་མང་པོ་བཤད་ཡོང་ཙང་ཀླད་པ་ནང་དེ་འདྲའི་གི་ཅིག་གད་སྙིགས་འདྲ་པོ་ཅིག་འཚང་གི་ཡོད་རེད་བ། གད་སྙིགས་གཙང་སེལ་བྱེད་གི་བསམ་བློ་ཡག་པོ་ཅིག་ཡོང་བ་གི་རེ་བ་བརྒྱབ་པ་རེད། དེ་ནས་ཁྱེད་རང་ཚོ་ངའི་ལྟ་བ་དེ་རེད་ཟེར་དེ་བརྒྱབ་པ་ཡིན་ན། ཡོད་མ་རེད། གཙོ་ངས་སྐད་ཆ་བཤད་ཡག་གི་དགོས་པ་ཟེར་དགོས་ན་རྒྱུ་མཚན་ཟེར་ཡག་དེ་རེད། ཁྱོད་ཀྱི་རེ་བ་དེ་རེད། ངས་ཡིན་ན་ཡང་ཁྱོད་རྣམ་ཤེས་མེད་ཟེར་ནས་ཁས་ལེན་ཚར་རེད། རེད་རེད་རེད། མེད་ཟེར་ནས་ཁས་ལེན་ཚར་དུས་དེ་ལ་མེད་པ་ལ་སྒྲུབ་བྱེད་ཅིག་དང་ཡོད་པ་ལ་གནོད་བྱེད་ཅིག་ཡོད་དགོས་རེད་ཟེར། དེ་ནི་ཤེས་དགོས་རེད། གནོད་བྱེད་ག་འདྲས་བཏང་ཡོད་རེད། ཅི་ནས་ད་ལྟ་ངས་གནོད་བྱེད་གང་ངོ་མ་བལྟས་པ་ཡོད། རྣམ་ཤེས་མི་འདུག་ཟེར། གཙོ་བོ་ནུས་པ་ཚང་མ་དེ་ཀླད་པ་ཁོ་ན་ལ་བརྟེན་ནས་གྲུབ་ཀྱི་འདུག་ཟེར་བ་དེ་ངའི་གནོད་བྱེད་གཙོ་བོ་དེ་རེད། གཙོ་བོ་དེ་དེ་རེད། དེ་རྒྱུ་མཚན་ཅི་རེད། དེ་རྒྱུ་མཚན་ནི་མྱོང་བ་མང་པོ་ཅིག་བཤད་པ་ཡིན་པ་དེ་རེད། ཀླད་པ་ལ་སྐྱོན་ཞུགས་ཚར་དུས། དེ་ཀླད་པ་ལ་སྐྱོན་ཞུགས་ཚར་དུས་དེ་དབང་པོ་ཞུགས་ཚར་དུས་དེ་ཅི་ཁ་རེ་ཁ་རེ་བསྟན་མེད་རེད། རེད་ལ། རྣམ་ཤེས་མི་འདུག་ཟེར་བ་ཙམ་གྱིས་ཕན་མ་རེད། མ་རེད་མ་རེད། མེད་པ་ལ་རྒྱུ་མཚན་ དཔེ་ཆ་ན་ང་རང་ཚོ་རེད་ཨ། འཇིག་རྟེན་འདིའི་སྒང་ལ་རྐང་པ་མེད་རྒྱུ་ཡོད་རེད། ལག་པ་མེད་རྒྱུ་ཡོད་རེད། དེ་བསམ་བློ་དྲན་པ་ཚང་མ་ཁོ་རང་གི་ཁོ་རང་ནུས་པ་ཆ་ཚང་ཡོད་རེད། ཡིན་ན་ཡང་ཀླད་པ་མེད་རྒྱུ་མགོ་མེད་རྒྱུ་གི་ནུས་པ་ཅིག་ཡོད་རེད་ཟེར་གི་ཡོད་རེད། དཔེར་ན་ང་ཚོས་ཁྱོད་ལག་པ་འདིའི་སྟེང་དུ་ ལག་པ་འདི་ཐད་ཀར་བཅད་སོང་བ་ཡིན་ན་ཁྱོད་ཚེ་སྲོག་ལ་སྐྱོན་ཤོར་བའི་ཉེས་པ་ཡོད་མ་ངེས་པ་ཡོད་མ་རེད། ངེས་པ་ཡོད་མ་རེད། ཡིན་ན་ཡང་ཁྱོད་འདི་ནི་ཁོག་ཅིག་བཙུགས་ནས་ཅིག་བཙུགས་སྟངས་ཅིག་མ་རེད་སོང་བ་ཡིན་ན་ཁྱོད་ཐད་ཀར་འགྲོ་རྒྱུ་གི་ལས་ཉེན་ཁ་ཡོད་རེད། ཡོད་རེད། ཡིན་ན་ད་དེའི་དུས་སུ་ད་ནི་ཀླད་པ་གི་ངོ་མ་གི་ཀླད་རྩ་གི་ས་ཆ་དེ་འདི་ན་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་རང་འདི་ཐད་ཀར་གྱི་ཁོག་ཅིག་བཙུགས་སོང་བ་ཡིན་ན་འདི་ན་མེད་པ་རེད་འགྲོ་ར། རེད་རེད་རེད། དེ་ཚེ་སྲོག་སྐྱོབ་འགྲོ་རྒྱུ་ཨ་ཡོད་ཁས་ལེན། རེད་རེད། ཡོད་རེད་ལས་ཁས་ལེན་རྒྱུ་ཡོད་རེད་ལས། ཡོད་རེད། དེ་རྒྱུ་མཚན་གྱིས་ད་འདི་ན་ཀླད་པ་འདི་ན་ཡོད་རེད། ངས་དེ་ཟེར་གི་ཡོད་མ་རེད། ཀླད་པ་དང་སྲོག་གཉིས་གཅིག་ག་བཞག་ཡོད་མ་རེད་ད། སྲོག་དེ་གཉིས་ཚེ་སྲོག་ཟེར་ཡ་དེ་ཁོ་རང་གི་ཡོངས་ཁྱབ་ལ་འགྲོ་གི་ཡོད་རེད་བ། དེ་ང་ཚོ་ཤེས་ཤེས་གི་མ་རེད་བ། རེད། ད་ཡང་ཁྱོད་ཨ་འདྲ་རེད་ཚ་དེ་ལས། ཚེ་སྲོག་ཟེར་གྱི་དེ་ཚོར་སྣང་ཅིག་ལ་གྲུབ་པ་རེད། ཚེ་སྲོག་ཟེར་གྱི་དེ་ཚོར་སྣང་ཅིག་ལ་གྲུབ་པ་རེད། ག་རེ། ག་རེ་ག་རེ་མ་ཟེར། ལུས་པོ་ཚང་མ་ལ་ཡིན། འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། ཚོར་སྣང་། ཚོར་སྣང་ཧ་མ་གོ་དུ་ཚོར་བ་ཚོར་སྣང་། ཚོར་སྣང་ཅིག་ལ་ཚེ་སྲོག་ཟེར་བ་དེ་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། དེ་དྲན་པ་ཅིག་ལ་གྲུབ་པ་རེད། དྲན་པ། དྲན་པ་ཅིག་ལ་གྲུབ་པ་རེད། དྲན་པ་ཅིག་གྲུབ་པ་རེད། ད་དེ་ཚང་མ་ཁྱོད་ཀླད་པ་ནས་ཡོད། ད་ཁྱོད་འདི་ན་མ་རེད་མ་རེད། ཁྱོད་དེ་ཚང་མ་ཀླད་པ་ནས་ཡོད། དེ་ཀླད་པ་ཡིན་ན་འདི་ལ་ཐོག་ཚུགས་པའི་སྐབས་སུ་དེ་དབང་པོ་ཤོར་གྱི་རེད། རྒྱུ་མཚན་ཅི། དེ་ཀླད་པ་གི་རྩ་འབྲེལ་བ་ཡོད་རེད་ཟེར་གི་རེད། ཀླད་པ་རྩ་འབྲེལ་བ་ཡོད། ཀླད་པ་གི་རྩ་དང་འདི་གཉིས་འབྲེལ་བ་ཡོད་ཟེར། དེ་ཀླད་པ་ལ་གནོད་འཚེ་རྩ་བ་ནས་མ་ཤོར་ན་འདི་ལ་གནོད་འཚེ་ཤོར་ན་དེ་དབང་པོ་ཤོར་དགོས་པའི་རྒྱུ་མཚན་ཅི་རེད། འོ་དེ་ཀླད་པ་གི་རྩ་འབྲེལ་བ་ཡོད་རེད། ཡོད་རེད། དེ་རྒྱུ་མཚན་ཅི་རེད། དེ་ཁྱོད་ངས་ཅི་ཟེར། ད་ཁྱོད་ཁྱོད་རང་ཀླད་པ་གི་རྩ་ལ་འབྲེལ་བ་ཡོད་རེད་ཟེར་རེད་ལ། རེད་རེད། ད་ཀླད་པ་གི་རྩ་དེ་ལ་འབྲེལ་བ་ཡོད་སོང་ཡིན་ན། ད་ཟེར་ཚུལ་ཡ་ཡོད། ཀླད་པ་གི་རྩ་དེ་རྐང་པ་གི་སྟེང་ན་ཡང་ཡོད་ར། ཡོད་རེད་ཡོད་རེད། ལག་པ་གི་སྟེང་ན་ཡང་ཡོད་ར། ཡོངས་ཁྱབ་ལ་ཡོད་རེད། དེ་ནས་ཅི་རྒྱུ་མཚན་ཅི་འདི་ན་ཡོད་དགོས་པའི་ངེས་པ་མེད། ད་ང་ཚོ་དེ་ཙམ་བྱས་རེད། དོ་དགོང་ཐད་གཏོང་དུ་ཡང་སྤྱི་བཏང་ང་ཚོ་རྗེས་མ་100%ཐམ་པ་མཇལ་ཡོང་རེད། ཡ། རེད་རེད་རེད། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་ཨ། ཡ། དེ་ནས་སང་ཉིན་ཡང་མཇལ་ཡོང་ཨ། དོ་དགོང་ང་ཚོ་དེ་ཙམ་བྱས། ཁྱེད་རྣམ་པ་ཚོ་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན། འདི་དེ་རེད་དཀྲུག་དང་། ཁོང་ཚོ་ཤ་མེད་རེད་དཀྲུག་མ་རེད། ཡ། འདི་རྗེ་ཁྲི་ཁྲི་ཨ། ཁྲུ་སི་བློ་མི་འདུག་བློ་མི་འདུག་བློ་ཡོད་མ་རེད། 86000་ལ་ཡ་གཅིག་སླེབས་རོགས་གྱིས། ཆ་ཚང་ལོ་འདི་དམར་པོ་ནོར་རྟགས་ཅིག་མི་འདུག་བ། དེ་ཕར་མནན་གྱིས་ཡར་འགྲིག་རྟགས་ཅིག་བཟོ་རོགས་གྱིས། ཆ་ཚང་ལོ། འདི་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་རིན་མེད་ཀྱི་དོ་ཁུར་མ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཁ་པར་བློ་གསོ་ཐུབ་ཀྱི་མ་རེད་ཟེར། དེ་རྒྱབ་ཚར་ར་བློ་གསོ་ཐུབ་མི་འདུག་སང་ཉིན་རྒྱག་གི། མི་འཐེན་མི་འཐེན་ཚ་ཚན་རྒྱ་ཁོ་ནས་ལོ་ཐོ། ཨོ་ཡེ། དོན་ཅུང་ཙམ་གོ་བློ་ད་བློ་མི་ད་ལེ། བློ་མི་ད་ཟེར། ང་ཚོ་དེ་ནས་ཚར་སོང་གི་རེད།